རིང་པ། ཨོ་དེ་རིང་ཡིན། གསར་འགོད་གསལ་བསྒྲགས། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པའི་གྲོས་ཚོགས་ཚོགས་དུས་10པའི་ཐོག་བཙན་བྱོལ་བོད་མིའི་ཆེས་མཐོ་ཡི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱིས་བཅའ་ཁྲིམས་ཀྱི་དགོངས་དོན་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཡན་གྱི་རྒྱབ་སྐྱོར་ཐོག་གྲོས་ཆོད་ཡིག་ཆ་ཨང་39པ་བཞག་ནས་འཕོ་འགྱུར་བཏང་བ་བཞིན། ཁྲིམས་ཞིབ་པ་རྣམ་པས་ཀྱང་ལས་མཚམས་བཞག་འོན་ཀྱང་ཟླ་གཉིས་རྗེས་ཁྲིམས་མཐུན་གྱི་བརྒྱུད་ལམ་གང་ཡང་མ་བརྒྱུད་པར་སྔར་གྱི་ལས་གནས་སུ་ཕྱིར་ལོག་བྱས། དེའི་རྐྱེན་གྱིས་བོད་དོན་འཐབ་རྩོད་ཀྱི་གནས་བབ་ལ་དོ་ཕོག་དང་། མང་གཙོ་ཀ་བ་གསུམ་སྦོ་ལུག་པ། བཅའ་ཁྲིམས་རིན་པོ་ཆེ་རྩིས་མེད་རྡོག་རོལ་གྱིས་གང་ཟག་གི་དབང་སྒྱུར་དུ་སོང་ཞིང་། ནང་ཁུལ་དུ་རྣོ་ངར་ཆེ་བའི་འགལ་ཟླ་འགོ་ཚུགས་ནས་དགྲ་དགའ་གཉེན་སྡུག་གི་གནས་ཚུལ་མུ་མཐུད་བྱུང་བཞིན་པར་བརྟེན། འདི་ནི་མི་གྲངས་986གིས་མཚན་རྟགས་བརྒྱབ་པའི་སྙན་ཞུ་ཞིག་དང་། མི་གྲངས་3106གིས་མཚན་རྟགས་བརྒྱབ་པའི་སྙན་ཞུ་ཞིག་སྔ་རྗེས་སུ་ཕུལ་ཡོད། བཞུགས་སྒར་རྡ་རམ་ས་དང་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་བི། ཧོན་སུར། ཀོ་ལི་གྷལ། ཨ་རི་ཡི་གྲོང་ཁྱེར་ནིའུ་ཡོག་སོགས་སུ་མི་མང་གི་དང་བླངས་ཀྱི་ཐོག་ནས་ཁྲིམས་ཞིབ་པའི་མིང་འཁུར་བ་རྣམས་ཁྲིམས་ཞིབ་ཁང་ནས་ངེས་པར་ཕྱིར་ཐོན་དགོས་པའི་འབོད་སྐུལ་གྱི་ལས་འགུལ་སྤེལ་ཡོད། མི་མང་གི་སེམས་ཚོར་ལ་ད་བར་བསམ་ཤེས་གང་ཡང་མ་གནང་བར་བརྟེན། འདི་ག་རྡ་ས་ས་གནས་ཉམས་པ་སླར་གསོ་ཡི་མི་མང་དང་བླངས་ལས་འགུལ་ཚོགས་ཆུང་གི་ངོས་ནས་ས་གནས་འབྲེལ་ཡོད་གཞུང་དང་རང་གཞུང་བཅས་ལ་རིམ་པ་བཞིན་བཀའ་འཁྲོལ་ཞུས་ནས། དེ་རིང་སྤྱི་ཟླ་8པའི་ཚེས་9ཉིན་གངས་སྐྱིད་རྒྱལ་སྒོ་ཡི་འགྲམ་ནས་དབུ་འཛུགས་ཀྱིས་འཕྲེད་དར་བཤམས་རྒྱུ་དང་། དེ་ནས་བཟུང་ཟས་བཅད་ལས་འགུལ་ཟླ་འདི་ཡི་ཟླ་མཇུག་བར་སྤེལ་འཆར་ཡོད། དགོས་འདུན་གཙོ་བོ་ནི་བོད་ཀྱི་རྩ་དོན་འཐུས་ཤོར་མི་འགྲོ་བ་དང་། ཁྲིམས་མཐུན་གྱི་མང་གཙོ་ཀ་བ་གསུམ་གྱི་སྒྲིག་འཛུགས་སླར་གསོ་ཡོང་ཆེད། ཁྲིམས་ཞིབ་པ་ཟུར་པ་གསུམ་ངེས་པར་དུ་ཁྲིམས་ཞིབ་ཁང་ནས་ཁ་བྲལ་ཏེ་ཁྲིམས་ཞིབ་པའི་ཞབས་སྟེགས་སྟོང་པ་བཟོ་དགོས། ཇི་སྲིད་ཁྲིམས་ཞིབ་པ་ཟུར་པ་གསུམ་ཆེས་མཐོ་ཡི་ཁྲིམས་ཞིབ་ཁང་ནས་ཁ་མ་བྲལ་གྱི་དེ་སྲིད་བར་དུ་ང་ཚོ་ཡི་ལས་འགུལ་ནམ་ཡང་མཚམས་འཇོག་མེད་པ་མ་ཟད། ད་དུང་ས་གནས་གང་ས་ནས་ལས་འགུལ་གཞི་རྒྱ་ཆེ་རུ་གཏང་རྒྱུ་ཡི་གྲ་སྒྲིག་ཨང་གསར་ཡོད། ཅེས་རྡ་ས་ས་གནས་ཉམས་པ་སླར་གསོ་དང་བླངས་ལས་འགུལ་བ་ཐུན་མོང་ནས་སྤྱི་ལོ་2021ཟླ་བ་8པའི་ཚེས་9ཉིན་སྤེལ།